ད་བོད་པ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་འདུག་ག་པར་ཕྱིན་ནས་ང་ཚོ་ཚོགས་པ་འདྲ་བོ་མང་པོ་ཞེ་པོ་མཐོང་འདུག་ཚོགས་པ་མང་པོ་ཞེ་པོ་ཆགས། དེ་ནི་འདིའི་ཏོག་ཙམ་སྐྱོན་བྱེད་ཀྱི་འདུག་ཨ་ནི་སྐྱིད་པ་འདི་ཨ་ལས་ཁོག་མའི་ནང་དེ་ལ་ཡག་པོ་ཞིག་དགོས་ས་དེ་ཟ་རུ་ནང་རང་བཞིན་ཡོང་གི་རེད་བ། འདི་བོད་པ་སྤྱི་གི་འདི་གལ་ཆེན་པོ་ཅིག་འདུག་འདི་སྐྱོན་ཅིག་སྤྱི་ཚོགས་ནང་མཐོང་གི་འདུག་ང་ཕྱི་རྒྱལ་དུ་བ་ག་པར་ཕྱིན་པ་ཡིན་ནའི། མཚམས་མཚམས་ཁ་ཤས་ལ་ལོ་གསར་བོད་པའི་ལོ་གསར་ཁོ་རང་མ་འདྲ་གསུམ་ཙམ་བཞི་ཙམ་བཏང་གི་འདུག་ཟེར་འདྲ་བཤད་ཀྱི་འདུག་བོད་པ་ལོ་གཅིག་ལ་མ་གཏོགས་ཡོད་མ་རེད་བ། དེ་ནས་ཧི་མ་ལ་ཡ་ཚོ་སྔ་མོ་ནས་ཀྱི་ལོ་གསར་ཅིག་ཡོད་རེད། དེ་ནས་ང་ཚོ་བཏང་གི་ཡོད་རེད། ཞིང་པའི་ལོ་གསར་བོད་ལུགས་ལོ་གསར་ཟེར། བལ་ལུགས་ལོ་གསར་ཟེར་འདུག་ག་ཞིང་པའི་བཏང་གི་ཡོད་རེད། སྔ་མོ་སྔ་མོ་ནས་ཕལ་ཆེར་བོད་ལ་དེ་ལས་ཐོག་དང་དེ་ཚོ་མ་བྱུང་གོང་ནས་ཟླ་བ་11པའི་ནང་བཏང་གི་ཡོད་ས་རེད། ད་དེ་དོན་ནས་རྩིས་དེ་བྱུང་ནས་རྒྱ་རྩིས་བོད་རྩིས་བྱུང་རྗེས་ནི་ཡང་དེ་འདྲའི་ཁ་ཤས་ཡོང་གི་འདུག་ཨ། དེ་འདྲའི་བྱས་བྱས་དེ་འདྲའི་རེད། ད་དེ་གལ་ཆེན་པོ་ཞིག་རེད་འདུག་ད་གཅིག་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཤོག་ཁ་ཤོག་ཁ་ང་ཁོ་དེ་འདྲའི་མི་རིགས་ད་རྩ་བའི་ཏོག་ཙམ་ཡོང་གི་རེད་དེ། འདི་ཁྱད་གསོད་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་བསམ་གི་འདུག་ལྷག་པར་དུ་གཉན་འཕྲང་གི་སྐབས་ལ། གཉིས་པ་དེ་ད་ནང་པའི་ཆོས་ལུགས་ཁག་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་གལ་ཆེན་པོ། ང་རའི་གི་སྐྱིད་སྡུག་རོགས་ཞུས་ན་ངས་ད་ལྟ་ད་འབྲི་གུང་བཀའ་བརྒྱུད་ཀྱི་ལས་ཀ་འདྲ་པོ་བྱས་བྱས་ད་ལོ་40ཙམ་ཕྱིན་སོང་། འདི་ད་ད་ལྟ་མི་རབས་གཉིས་པ་དེ་ལ་རྩིས་སྤྲད་ནས་ཁོ་རང་འགན་ཚང་མ་རྩིས་སྤྲད་ཡོད་མཁན་དམིགས་བསལ་གྱི་བྱེད་དགོས་ཡ་རུ་མེད། ཡིན་ནའི་སྐད་ཆ་རེ་དྲིས་དེ་བ་ཅིག་ཁྲིད་སྟོན་བྱས་ན་ངས་གང་ཡོང་བྱེད་དགོས་རེད་མ་གཏོགས། ཨ་ནི་ད་སྤྱི་པ་དེ་ཅིག་ནང་པ་སྤྱི་ལ་ཡ་ཏོག་ཙམ་ཞབས་འདེགས་ཞུ་ཐུབ་པ་དེ་འདྲས་ཀྱི་དམིགས་ཡུལ་འདྲ་པོ་བྱས་བྱས་དེ་ནི་མཉན་ཡོད་ཀྱི་ས་ཆ་དེ་སྔ་མ་ནས་དེ་ནས། ངས་དང་པོ་དེ་དགེ་འདུན་ཆོས་འཕེལ་གྱི་དེ་གནས་ཡིག་ནང་མཐོང་སོང་། མཉན་ཡོད་དེ་གལ་ཆེན་པོ་རེད། ཡིན་ན་བོད་པ་དེ་ཚོ་ནི་ལུམ་བི་ནི་ལ་ཕྱིན་རྗེས་མཉན་ཡོད་དེ་གཡས་ལ་བཞག་ལྷ་བབས་དེ་གཡོན་ལ་བཞག་རྗེས་ཤར་རྒྱག་རྡོ་རྗེ་གདན་དང་ཝཱ་ར་ཎ་སི་འགྲོ་བཞག་འདུག་དེ་དཔེ་ཕངས་པོ་རེད། ཞོ་ད་ག་རེད། ལོ་རྒྱུས་མར་བལྟས་པའི་སྒང་ལ་དེ་ནས་སངས་རྒྱས་ཀྱིས་དཔེ་ཡུན་རིང་པོ་ཅིག་བཞུགས། དབྱར་གནས་ཡང་དེ་ནས་ཐེངས་མ་25མཛད། མདོ་དེ་ཡང་ཧ་ལམ་800ལྷག་ཙམ་དེ་གནང་ཡོད་པ། དེ་ད་ལྟ་སངས་རྒྱས་རང་གི་བཞུགས་ས་མ་ཟད་པའི་ཤཱ་རིའི་བུ་གི་བཞུགས་གནས། མོའུ་འགལ་བུ་གི་བཞུགས་གནས། ཀུན་དགའ་བོའི་བཞུགས་གནས་དེ་ཚོ་ཚང་མ་ལོ་མཇལ་རྒྱུ་ཡོད་པ་འདུག་དེ་ནི་བྱང་ཆུབ་ལྗོན་ཤིང་དེ་ཁོ་རང་ཟེར་ཡག་བྱས་ན་རྡོ་རྗེ་གདན་འདི་རང་ནི་སྔ་མ་སྨར་ཁམས་གོང་གི་རྙིང་པ་དེ་ནས་འདི་ཡིན་ཟེར་དེ་འདྲའི་བཤད་སྲོལ་འདུག་ད་གང་ལྟར་ཡིན་པའི་ཐད་ལ་མི་སྒེར་དེ་ནས་ཅིག་ད་ནང་པ་ཚང་མས་ཀྱི་ཅིག་འཛོམས་ས་རེ་བ་ཅིག་ཆེན་པོ་ཅིག་བྱེད་ཡག་རེད། ཡིན་ཏེ་སྔོན་ལ་ད་གོམ་པ་རེ་བ་རིམ་པ་ཞིག་མ་སྤོས་ན་འགྲིག་མི་འདུག་གོམ་པ་དང་པོར་ཅིག་སྤོས་བྱས་དེ་ནས་ལྷ་ཁང་ཅིག་བརྒྱབ་པ་ཡིན། ལྷ་ཁང་འདིའི་དཀྱིལ་དེ་ན་ལྷ་ཁང་ཁོ་ར་དེ་ན་འདི་བརྒྱབ་བཞག་ཡོད། དཀྱིལ་འཁོར་ལ་དཔེ་བཏང་ཅིག་སྒོ་བཞི་ཡོད་པ་བྱས། འདི་དཀྱིལ་གྱི་དེ་སྟོན་པའི་སྐུ་ཅིག་རྡོ་རྗེ་གདན་གྱི་དཔེ་དེ་བཟོས་བཞག་ཡོད། དེ་མ་གཏོགས་ཁ་སྐད་མེད། ཐོག་ཁའི་རྩེ་དེ་ན་ཡང་ཤེལ་རྡོ་ཅིག་ཡོད། ཤེལ་རྡོ་ཆེན་པོ་ཞིག་དེ་སུ་ཡོད་ན་ཆོས་ལུགས་སུ་ཡིན་ན་སྒོམ་རྒྱག་ས་འདྲ་བོ་ཅིག་ཕྱི་ལོགས་ཀྱི་དབྱིབས་དེ་བལ་ཡུལ་མཆོད་རྟེན་འདྲ་བོ་ཅིག་བཟོས་བཞག་ཡོད། འདི་བྱས་བྱས་ད་འདི་གྲུབ་སོང་། ད་སྔོན་ལ་དེ་ནས་དབྱར་གནས་དེ་ཨ་ནི་འབར་མ་དང་སི་རི་ལང་ཀའི་དགེ་འདུན་ཁག་ཅིག་བྱས་བྱས་དབྱར་གནས་དུ་ཚུགས་པ་ཡིན། ཁོ་རང་ཚོ་ཡང་དེ་ཏོག་ཙམ་ཆོ་ག་དེ་ཏོག་ཙམ་འདྲ་གི་མི་འདུག་ཁོ་ཚོ་ཕར་ཚུར་ཁག་པོ་འདུག་ཁོ་རང་ཚོ་ཡང་མཚམས་མཚམས་དེ་དེ་སྐབས་ལ་ཁོ་རང་སོ་སོ་ཚོགས་པ་ཡ་རབས་དེ་འདྲ་ཡོང་གི་འདུག་དེ་འདྲའི་ཅིག་ཡག་པོ་ཚོགས་ཐུབ་སོང་། ཨ་ནི་ད་ལོ་རྗེས་མ་དེ་ལ་ད་ཁོ་ཚོ་ཚོགས་བཟང་དགེ་སློང་མ་དེ་ཚོ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་བྱས་ད་དེ་ང་ཚོ་དུས་བཟང་ཅིག་བྱེད་ཀྱི་ཡིན་ཟེར་བྱས། དུས་བཟང་རྗེས་མ་དགེ་སློང་མ་ཚོ་ཚོགས་ཡག་རེད། དེ་དགེ་སློང་མ་བརྒྱུད་པ་དེ་འདི་མི་ཤོམ་ད་ལྟ་ཐེ་ཝན་གྱི་བརྒྱུད་པ་རེད་འདུག་ཨ་ནི་ཁོ་ཚོ་ཚོགས་ཡག་དེ་བོད་བརྒྱུད་ནང་བཞིན་བྱས་བྱས་ཟླ་བ་གཅིག་དང་ཕྱེད་ཀ་ཚོགས་ཀྱི་ཡིན་ཟེར་དེ་འདྲ་བཤད་ཀྱི་འདུག་ད་འདི་ད་ལྟ་མགྱོགས་པོ་ང་ཕར་ཕྱིན་བྱས་དེ་འདྲའི་ལས་ཀ་བྱེད་ཡག་ཡིན། གྲ་སྒྲིག་བྱེད་ཡག་ཡིན། ཨ་ནི་ལོ་གསུམ་པ་དེ་ལ་ང་རང་བསམ་པ་ལ་ང་ཚོ་བོད་བརྒྱུད་ནང་པ་ཧི་མ་ལ་ཡ་བོད་བརྒྱུད་ནང་པ་ཚང་མ་ལོ་མཉམ་པོ་དབྱར་གནས་ཚུགས་ཐུབ་ན་ད་དེ་འདྲས་བྱས་བྱས་དེ་དབྱར་ཁ་དེ་དེ་འདྲས་བྱེད་ཀྱི་ཡོད། ཨ་ནི་གཉིས་པ་དགུན་ཁ་དེ་ང་ཚོ་ལྷ་བབས་དུས་ཆེན་གྱི་དུས་ཚོད་དེ་ལ་ཨ་ནི་ཅིག་ད་རྒྱ་ཆེན་པོ་ཡོད་མ་རེད། དཔལ་འབྱོར་ཡོང་གི་ཡོད་མ་རེད། ང་རང་ད་བར་ཕུལ་བའི་གང་ག་བཏང་གི་ཡོད། དེ་ནས་ཡང་སློང་བྱས་ནས་ཆེན་པོ་རྒྱག་གི་མེད། དེ་ནས་ཧི་མ་ལ་ཡའི་ས་ཆུ་ནས་བཱས་གཉིས་གཉིས་གཉིས་ལོ་གཞོན་གཞོན་དེ་འདྲས་ཏོག་ཙམ་རུག་རུག་བྱས་ནས་ཨ་ནི། ཡང་བཤད་ཡག་འབྲི་གུང་ཆོས་མ་བཤད་བྱས་སངས་རྒྱས་ཀྱི་ད་ལྟ་དུས་ཆེན་པོའི་མཛད་པའི་ཚིགས་སུ་བཅད་པ་འདིའི་ཐོག་ལ་ཚིགས་བཅད་རེ་ཁ་ཤས་ཁ་ཤས་མར་ཁྲིད། ཨ་ནི་ཁོ་རང་ཚོ་ཡང་གྲོས་བསྡུར་བྱས་བཅུག་དེང་དུས་ནང་བཞིན་བྱས། འོ་དེ་འདྲས་བྱེད་ཀྱི་ཡོད། ད་དེ་ལོ་དྲུག་ཕྱིན་སོང་། ཨ་ནི་ཞལ་ལག་གི་ལམ་སྟོན་བྱས། དེ་འདྲས་བྱས་བྱས་ད་གང་ཡིན་ཟེར་ན། གོ་ཡག་ལ་དེ་ནི་གཞོན་ནུ་མང་པོ་ཅིག་འདུག་དེ་བ་ཡིན་ན་ལྷོ་ཕྱོགས་གཞོན་ནུ་མང་པོ་ཅིག་ཡེ་ཤུ་ལ་འགྱུར་འགྲོ་གི་འདུག་ཨ་རུ་ན་ཅལ་དེ་བ་ཡིན་ན་དགོན་པ་མང་པོ་འདུག་སྟེ། འོ་ན་ནིང་དེ་བ་བར་ཆད་མང་པོ་དང་ད་ནི་ཚང་མ་ཡེ་ཤུ་ཆགས་འདུག་ཟེར་གི་འདུག་བལ་ཡུལ་ལ་ང་ཚོ་དགོན་པའི་འོག་ཏུ་བ་ན་ནིང་སྔོན་མ་བྱས་ན་ཚང་མ་ནང་པ་ཡིན་ན་ད་ཡོངས་ཚང་མ་ཡེ་ཤུ་ཆགས་ཚར་ཤག་དེ་འདྲས་ཀྱི་ཏོག་ཙམ་ལོ་གཞོན་གཞོན་ཚོ་བདག་པོ་རྒྱབ་མ་ཐུབ་ར་བ་ཅིག་ཕལ་ཆེར་ལོ་གཞོན་གཞོན་དེ་ཚོ་ལ་ངེས་པར་དུ་དོ་སྣང་ཅིག་གནང་དགོས་ས་རེད་བསམ་གྱི་འདུག་དེ་ངའི་བསམ་འཆར་ཞུ།